གི་སྟབས་ལེགས་ཅིག་མ་ལེགས་པ་དེ་འདྲས་དང་ནི་ཅིག་ཚོགས་དཀའ་ངལ་འདྲ་བོ་དེ་འདྲས་ཀ་ཀ་ཕྱི་པོ་ཆགས་ཀ་ཀ་སྔ་པོ་ཆགས་དེ་འདྲས་ཏོག་ཙམ་ཡོང་གི་རེད་མ་གཏོགས་རྣམ་པ་ཀུན་ཏུ་དུས་ཚོད་གཅིག་གི་ཐོག་ལ་ཟ་ཡ་དེ་ང་རང་ཚོ་གཟུགས་པོའི་འཕྲོད་བསྟེན་རེད་ད། ད་ང་ཚོ་བོད་ཀྱི་ཟ་མ་ཟ་སྟངས་ནང་བཞིན་མི་ཚང་ཁ་ཤས་ཀྱི་ནང་ལ་ཕྱིན་དུས་གོང་ལ་འདུག་བ། སྤུ་གུ་དུས་ཚོད་ཀྱི་རྟག་པར་ཞིག་ཕོར་པ་གཅིག་ཁྱེར་གྱི་བཅས་ཟ་ནས་བསྡད་ཀྱི་ཡོད་པ་འདྲ་བོ། གཅིག་འཐུང་ནས་འགྲོ་གི་ཡོད་པ་འདྲ་བོ། གཟུགས་པོ་ལ་ཞེ་དྲག་གི་གནོད་པོ་རེད་ལ་འགྲོ་སྟངས་དེ་མ་རེད། དུས་ཚོད་དུས་ཚོད་ཀྱི་ཐོག་ལ་ཟ་བའི་དུས་ཚོད་ལ་ཟ། དེ་ཡང་ང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱིས་རྩོམ་སྟངས་མི་བཞག་གསུངས་པ་རེད། ཟས་ཟ་མ་འགོ་བཙུགས་ཚར་དུས། མཇུག་མ་རྫོགས་ཀྱི་བར་དུ་ཡར་རྒྱུག་མར་རྒྱུག་བྱས་དེ་འདྲ་བྱེད་ཀྱི་བྱེད་ཆོག་གི་མ་རེད། དེ་འདྲ་བྱེད་དུས་གོང་ལ་མི་ཕར་ཕྱོགས་ངོས་ཅིག་གིས་བལྟས་ན་ཨ་ཙི་ཟ་ཞལ་ལག་མཆོད་པའི་སྐབས་ལ། འོ་ཡ། ཁ་ནས་པའི་ཅག་ཅག་ཙི་ཙི་ཕུ་ཕུ་ཟེར་ཡ་དེ་འདྲ་མ་ཡིན་པ། ད་དུང་སྐད་ཆ་བཤད་ནས། ཟ་མ་ཟ་སྟངས་ཧ་མ་གོ་བ་ཁ་བཏང་ཅིག་དེ་ནས་སྐད་ཆ་བཤད་ཅིག་མི་ཕར་ཕྱོགས་འདི་ཅོག་ཙེ་གཅིག་གི་སྒང་ལ་ཡང་མཉམ་དུ་ཟ་གི་ཡོད་ན་ཁ་ཅིག་ཏུ་སོ་ཐར་ཏོ་བྱེད་དུ་ཟེར་ན་འགྲིག་ས་མ་རེད་ར་ཡ། དངོས་གནས་དེ་འདྲ་བྱེད་ཀྱི་འདུག་བ། བྱེད་ཐག་ཆོད་བྱེད་ཀྱི་འདུག་བ། དེ་འདྲ་བྱེད་དུས་གོང་ལ། པས་ཟ་བའི་སྐབས་ལ་ཁ་བཙུམ་ནས། ཨ་ནི་དེ་ནང་ལ་ག་ལེ་ག་ལེ་འཇམ་པོ་བྱས་ནས་ཟ་ཡ། ཇ་ཅིག་བཏུང་ན། པས་དེ་འདྲའི་བྲེལ་བ་ཅིག་མེད་པ། ཁ་ཤས་ཁ་ཤས་དེ་འདྲའི་ཞེ་པོ་བྲེལ་བ་བྱེད་ཀྱི་འདུག་དེ་འདྲ་ཟེར་གྱི་འདུག་དེ་འདྲ་མ་བྱེད་ཞིག་རེད་པ་ཡ། དངོས་གནས་དྲང་གནས། ཚང་མ་དེ་འདྲའི་གི་ལྷོད་ལྷོད་བྱས་ནས་རེད་པ་ཡ། དེ་འདྲའི་གི་ང་ཚོ་གྲོད་ཁོག་ལྟོགས་ཡོད་མ་རེད། དེ་འདྲའི་གི་ང་ཚོ་པས་བྲེལ་བ་ཚ་པོ་རྒྱག་ཨ་ནི་ག་ལྷོད་ལྷོད་བྱས་ནས། ལྷག་པར་དུ་ཡང་དཔེར་ན་ཅིག་མི་མང་པོ་དང་མི་ཆེན་པོ་དེ་འདྲ་ཡོད་ས་དང་། དེ་མིན་ན་མི་ཆེན་པོ་ཡིན་ན་ཆུང་ཆུང་ཡིན་ན་སུ་ལ་ཡང་མཐོང་ཆུང་གཏོང་ན་འགྲིག་གི་མ་རེད། དེ་འདྲ་བྱེད་དུས་གོང་ཅིག་སོ་ཤོང་ཅིག་གིས་ཤོང་ན་ཡང་ལག་པ་གིས་བཀབ་ཅིག་ཤོང་ཡ་ཡོང་འདུག་ན་ཁ་གདངས་ཅིག་དཔེར་ན་ཁ་ནང་ལ་གདངས་ཅིག་དེ་ནས་དྲི་མ་ཕ་ལ་ལ་ལ་དེ་འདྲ་བྱས་ན་ཡག་པོ་མི་འདུག་རེད་བ། འོ་དེ་འདྲའི་གི་ཐོག་ལ་ང་ཚོ་ག་དུས་ཡིན་ན། སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འཇུག་ཅིག་ཡིན་ཕྱིན་ཆད་ལ་ཡ་སྐྱེ་བོ་ཕལ་པ་ཅིག་གིས་མཐོང་ཡོང་དུས་གོང་ལ་ཨ་ཙི་མ་འདྲ་བ་ཅིག་འདུག་བསམ་པ་ཅིག་བྱེད་དགོས་ཀྱི་རེད། དེ་ནང་བཞིན་ད་ལྟ་གོས་ལོག་གོན་སྟངས་བསམ་བློ་ཅིག་བཏང་དང་། རེད་པ། ང་རང་ཚོ་གྲྭ་པ་རབ་ཏུ་བྱུང་བ་རེད། གྲྭ་པ་རབ་ཏུ་བྱུང་བ་ང་ཚོ་ལ་ཡ་ག་རེ་གོན་རྒྱུ་ཡོད་རེད། ཨ་ནི་སྟོད་གཡོགས་སྨད་གཡོགས་གཟན་ཤམ་ཐབས་དེ་དང་ཆོས་གོས་སྣམ་སྦྱར་དེ་བྱུང་ན་དེ་རེད། དེའི་སྒང་ལ་ཡ་ཅིག་ཞྭ་མོ་འདྲ་མི་འདྲ་གོན་ཡ། ཕུ་ཐུང་འདྲ་མི་འདྲ་གོན་ཡ། དེ་ཚོ་འགྲིག་གི་ཡོད་མ་རེད། ཕུ་ཐུང་ཅིག་གོན་ཡོང་དུས་ཀྱི་སྤྱིར་བཏང་དུ་ཁོ་དཀར་ནག་ཁྲ་གསུམ་གས་མི་འདུག་འདྲ་པོ་འདྲ་པོ་ཞིག་རེད། ཕུ་ཐུང་ཚང་མ་སངས་རྒྱས་བཅོམ་ལྡན་འདས་ཀྱི་གཞུང་ནས་བཀག་བཞག་པ་ཅིག་རེད་མ་གཏོགས་གཅིག་ནག་ལ་གཅིག་བཀག་བཞག་པ་གང་ཡང་ཡོད་མ་རེད། མ་རེད་དེ་ཡིན་ན་ཡང་། དགོན་པ་གཅིག་གི་ནང་ལ་བསྡད་ན། གོན་ཆོག་པའི་སྐབས་ལ་གོན་ཆོག་པའི་ཅ་ལག་དེ་དང་། གོན་མི་ཆོག་པ་དེ་གོན་མི་ཆོག་པ་བཟོས་ཤིག་བསྡད་དགོས་ཀྱི་རེད། ང་ཚོ་དཔེར་ན་མི་འདུག་བ། གཟན་འདི་གོན་གྱི་རེད་མ་གཏོགས་ང་ཚོའི་གཟན་ཤམ་ལ་ཨ་ནི་སེ་གོལ་བཏང་ཅིག་གོན་ཡ་ཡོད་མ་རེད་བ། ང་ཚོའི་གཟན་ཤམ་ལ་ཡ་ཚོས་དཀར་པོ་རྒྱབ་བྱས། གོས་ཆེན་དམར་པོ་བཏང་བྱས། དེ་འདྲ་གོན་ཡ་ཡོད་མ་རེད་བ། གཅིག་བྱུང་ན་ཐལ་མ་ཟེར་རྒྱུ་དེ་རེད། གཅིག་བྱུང་ན་རས་ཟེར་ཡ་དེ་རེད། དེ་ལས་ལྷག་པའི་གོས་ཆེན་གྱི་གཟན་གོན་ཡ་དང་། ཨ་ནི་ད་ལྟ་དེ་གི་དེང་སང་གི་སྤྲུལ་སྐུ་དེ་ཚོ་ནང་བཞིན་རྒྱ་སེ་གི་ཨ་ནི་གོས་ཐུང་བཟོ་ཡ་དེ་ནང་བཞིན་ཡོད་མ་རེད་བ། ང་ཚོ་རྒྱ་སེ་གི་གོས་ཨ་ནི་གཟན་གོན་ཡ་མེད་བ། ཆོག་གི་མ་རེད་བ། འོ་འདུག་བྱེད་དུས་གོང་ལ་གཟན་ཤམ་ཡིན་ན་ཡང་གོན་ནུ་གོན་དགོས་རེད་བ། གོན་པ་འདི་ང་རང་ཚོས་ཅིག་གོན་ལུགས་གོན་སྟངས་ཡག་པོ་ཞིག་འཁྱེར་ནས། རེད་པ། དགོན་པ་ཁོ་རང་ལ་སྒྲིག་འཛུགས་ག་རེ་འདུག་ད་ག་ནང་བཞིན་ཤམ་ཐབས་འདྲ་པོ་བྱས་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་བཀའ་གནང་འདུག་བ། ཤམ་ཐབས་ཟླུམ་པོ་བགོ་བ་ལ་བསླབ་པར་བྱའོ། ཆོས་ཐོག་མ་གསུངས་པའི་སྐབས་ལ་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་བསླབ་བྱ་དེ་ཤམ་ཐབས་ཟླུམ་པོ་བགོ་བ་ལ་བསླབ་པར་བྱའོ་གསུངས་པ་རེད། ཟླུམ་པོ་བགོ་བ་ཟེར་དུས་ག་རེ་ཟེར་དགོས་རེད་ཟེར་ལབ་ན། ཁོ་སྤྱིར་བཏང་ད་འདི་འདྲའི་གི་གོ་གོ་ཅིག་རེད། འདུག་སེ་གོན་བཞག་དུས་གོ་གོ་ཟླུམ་པོ་ཆགས་ཀྱི་ཡོད་མ་རེད། གཡས་ནས་མར་ཟག་གཡོན་ནས་ཡར་ཙམ་འཐེན། མདུན་དེ་ནས་མར་ཟག་གོམ་པ་སྤོ་ཡོང་དུས་ལྷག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 ་འགྲོ་དེ་དེ་ཟླུམ་པོ་བགོ་བ་མ་རེད་པ། དེ་བྱས་ཙང་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་མར་ཤམ་ཐབས་ཀྱི་སྡེ་ཚན་གསུངས་ཡོང་དུས་གོང་ལ་ཡ་ཨ་ནི་ལོང་བུ་ལས་མར་མ་འགྱོ་བ། པུས་མོ་ལས་ཡར་མ་འགྱོ་བ་ཟེར་བྱས་ཤམ་ཐབས་དེ་ལོང་བུ་གི་མན་ཆད་འགྲོ་ཆོག་གི་ཡོད་མ་རེད། དེ་ནས་ཁ་སང་ཁ་ཤས་ཀྱིས་ཡང་ཅིག་མཛེས་ཉམས་འདྲ་ཅིག་བསྟན་བྱས་ཤམ་ཐབས་དེ་མར་དམའ་པོ་བཟོས་བྱས་ས་ནས་མར་གྲུ་གྲུ་བྱས་ནས་རྒྱ་ནག་གི་སྲིན་མོ་དེ་ཚོ་འགྲོ་སྟངས་ནང་བཞིན་ཡོང་གི་འདུག་བ། དེ་འགྲིག་གི་མ་རེད། དངོས་གནས་ཡིན་ད། དེ་འདྲས་ཞིག་མར་ཕབ་ཆོག་གི་མ་རེད། ལོང་བུ་ལས་མར་འགྱོ་ཆོག་གི་མ་རེད། ཡར་ཙམ་གཏོང་ནས་ཡར་ཙམ་ཅིག་མཐོ་མཐོ་འདྲ་པོ་བྱས་ནས་འགྲོ་དགོས་ཀྱི་ཡོད་རེད། ཁྱོད་མཛའ་བོ་མི་འདུག་ཟེར་ན་ཁོ་རང་གི་མི་མཛའ་བོ་མེད་པ་རེད། ངས་ཁྲིམས་དེ་རེད་ད། བྱེད་ཡ་ཡོད་མ་རེད། འོ་འདུག་སེ་བྱེད་དུས་གོང་ལ་ཨ་ནི་གཟན་ཤམ་གོན་སྟངས། ལྷག་པར་དུ་ཡང་ད་དེང་སང་གི་དུས་ཚོད་ལ་ཡ། འཛམ་གླིང་གི་མི་ཡོངས་རྫོགས་ག་རེ་ཆགས་ཀྱི་ཡོད་རེད། གཟུགས་པོ་གཙང་མ་བྱེད་ཡ་ལ་འབད་ཀྱི་ཡོད་རེད། གཟུགས་པོ་གཙང་མ་བྱེད་ཟེར་དུས་གོང་ལ་ངས་གདོང་དཀར་པོ་ཆགས་དགོས་ཀྱི་འདུག་ང་མཛེས་དགོས་ཀྱི་འདུག་ཅེས་དེ་འདྲའི་སྐད་ཆ་མ་རེད། རེད་པ། སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་ཁོ་རང་གི་ནང་ལོགས་ལ་ཡ་ཡན་ལག་ལྔ་ཡི་ཁྲུས་བྱ་དགོས་ཀྱི་རེད་གསུངས་ཡོད། དེ་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་རེད། གཙང་ཞིང་ཡིད་དུ་འོང་བ་ཅིག་འགྲོ་དགོས་ཀྱི་རེད་གསུངས་ཡོད། དེ་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་རེད། དཔེ་བཞག་ན། སངས་རྒྱས་བཅོམ་ལྡན་འདས་ཁོང་གི་ཡ་དཔེར་ན།